སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསོད་ནམས་ཀྱིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་རབ་ཏུ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི། ཚིག་མ་རེད། ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོའི་ངང་ལ་སེམས་རབ་ཏུ་གནས་གྱུར་ཅིག། སེམས་ཅན་ཐམས་ཅད་ལྡན་པར་གྱུར་ཅིག། སྡུག་བསྔལ་དང་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ཚད་མེད་པ་ལ། སེམས་རབ་ཏུ་གནས་པར་གྱུར་ཅིག། ཨོཾ་མེ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་སྐད་ཅིག་དྲན་རྫོགས་སུ། རང་ཉིད་ཇོ་བོ་ཁ་སར་པ་ཎི། ཞལ་དང་ཕྱག་གཡས་མཆོག་སྦྱིན་སྤྱན་གསལ་བའི། མདུན་དུ་རྣམ་པར་སྣང་མཛད་གངས་ཅན། སྐུ་ལ་ཞིང་ཁམས་གཙོ་བོའི་གཙུག་ཏོར་ནས། མགྲིན་པ་ཡན་ཆད་དཀོན་མཆོག་སྲི་ཞུ། དེ་བཞིན་ཐུགས་ཀར་ལྟེ་བའི་བར་དག་ལ། མགོན་པོ་ཡོན་ཏན་ཀུན་མེད་སྙིང་རྗེ། དཔལ་ལྡན་གུ་རུའི་ལྷུན་ཆགས་གསལ་བ་ལས། ཐུགས་ཀར་ཡི་གེ་དྲུག་མའི་འོད་ཟེར། ཆུ་ཡི་ཉིན་བྱེད་ཆེན་གཡོ་དེ་འདྲའི། ཁམས་གསུམ་མ་ལུས་དག་པའི་ཞིང་དུ་གྱུར། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ན་མོ་བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ། སེམས་ནི་རྒྱ་ཆེན་མཆོག་ཏུ་རབ་རྒྱས། མ་ལུས་སངས་རྒྱས་འགྱུར། འདི་ན་སྣོད་མིན་སེམས་ཅན་གང་ཡང་། ཞིང་གཤེགས་ཞིང་གཤེགས་རྡོ་རྗེ་མངའ་བའི་ལྷ། འདི་ལ་མི་འདའ་རྡོ་རྗེའི་དབང་གིས། སེམས་ཅན་དོན་ལ་དགོངས་པའི་དཀོན་མཆོག་གསུམ། ཡིད་ཀྱིས་སྤྲུལ་ཞིང་བཤམས་པའི་གནས་འདིར། མ་ལུས་གཤེགས་སུ་གསོལ། ཞིང་ཁམས་རྒྱ་མཚོའི་མགྲོན་རིགས་ཕྱོགས་མེད་ཐམས་ཅད་བྱོན་ནས་མདུན་གྱི་ནམ་མཁར་བཞུགས་པར་གྱུར། ཨོཾ་ཧཱུྃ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 ། ཨོཾ་ཨཱཿཧཱུྃ། དུ་བ་འདི་འདོད་ཡོན་གྱི་ལྷ་མོ་སོགས། རྡོ་རྗེ་མ་མཛེས་ཤིང་ལྟ་ན་སྡུག་པ་དབྱངས་སྙན་པ་དྲི་ཞིམ་པ་རེག་བྱ་འཇམ་པ་ཕྱག་གཉིས་ན་ལྷ། བུམ་པ་བསྣམས་ནས་མཆོད་པའི་སྤྲིན་ཕུང་དཔག་ཏུ་མེད་པར་སྤྲོ་ཞིང་གནོད་བྱེད་ཀྱི་ཉམས་བྲལ་དང་རྨུགས་པ་དག་པར་བྱེད་པའི་སྤྱི་གཙུག་ན་སངས་རྒྱས་རིན་ཆེན་མ། ཕྱག་གཡས་མཆོག་སྦྱིན་ཅན་གྱི་དབུ་བ་སེལ་ཞིང་འདོད་ཡོན་གྱི་ལོངས་སྤྱོད་ཟད་མི་ཤེས་པའི་གཏེར་དུ་སྤྲུལ་པར་གྱུར། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བྷི་ཤ་མུ་ཁེ་བྷེ་སརྦ་དེ་ཀ་ཨོ་ཥ་དྷི་སརྦ་རཏྣ་ཨི་མཾ་ག་ཁ་མ་སྭཱ་ཧཱ། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བྷི་ཤ་མུ་ཁེ་བྷེ་སརྦ་དེ་ཀ་ཨོ་ཥ་དྷི་སརྦ་ན་མ་སྭཱ་ཧཱ། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བྷི་ཤ་མུ་ཁེ་བྷེ་སརྦ་དེ་ཀ་ཨོ་ཥ་དྷི་སརྦ་ཨི་མཾ་ག་ག་ན་ཁ་མ་སྭཱ་ཧཱ། ན་མོ་ཆོས་སྐུ་ཀུན་ཏུ་བཟང་པོ་ནས། དྲིན་ཅན་རྩ་བའི་བླ་མའི་བར་དུ་མཆི། གོང་དུ་སྙན་བརྒྱུད་ཀྱི་བླ་མ་དམ་པ་མ་ཚང་བ་མེད་པ་རྣམས་དང་ཐེག་པ་རིམ་པ་དགུ་མདོ་རྒྱུད་སེམས་གསུམ་གྲུབ་མཐའི་བཀའ་རྒྱུད་སྡེ་ཕྱི་ནང་དུས་ཀྱི་འཁོར་ལོ་ཕྱི་ནང་གཞན་གསུམ་གྱི་དཀྱིལ་འཁོར་གྱི་ལྷ་བསམ་ཡས་གྲངས་མེད་པ་ལ་འབུལ་ལོ། བདག་གི་རིག་འཛིན་གྱི་སྡོམ་པ་དང་དམ་ཚིག་ལ་ཉེས་པའི་སྐྱོན་བྱུང་བ་དང་སོར་ཆུད་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། མ་ཧོ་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 མ་ཧོ། ཨོཾ་ཨཱཿཧཱུྃ། ཕྱི་སྣོད་ཀྱི་འཇིག་རྟེན་ཡུམ་ལྔའི་རང་བཞིན་ནང་བཅུད་ཀྱི་སེམས་ཅན་དཔའ་བོ་མཁའ་འགྲོའི་གྲོང་ཁྱེར་ཡུལ་24་གནས་30་རྩ། དུར་ཁྲོད་ཆེན་པོ་བརྒྱད། མཁའ་སྤྱོད་དང་ས་སྤྱོད་ཀྱི་བདག་པོ་དཔལ་ལྡན་རྡོ་རྗེ་ཕག་མོ། རྒྱལ་ཡུམ་རྡོ་རྗེ་རྣལ་འབྱོར་མ། ཁྲོས་མ་ནག་མོ་དང་སེང་གེ་གདོང་ཅན་གུ་རུ་ཀུ་ལེ་ནཱ་འོད་ཟེར། བཀྲ་ཤིས་ཀྱི་ལྷ་མོ་བརྒྱད། ཁྲོ་གཉེར་ཅན་དང་རིགས་ཁྲོས་མ། ཡུམ་ཆེན་མོ་ལ་སོགས་ཏེ་གསང་སྔགས་དང་རིག་སྔགས་གཟུངས་སྔགས་ཀྱི་ལྷ་མོ་རྣམས་འབུལ་ལོ། བདག་གི་དམ་ཚིག་ཉམས་ཆག་ཐམས་ཅད་དགོངས་ནས་ཕྲིན་ལས་རྣམ་པ་བཞི་ཐོགས་མེད་དུ་འགྲུབ་པ་དང་། འཆི་ཁར་གནད་གཅོད་ཀྱི་སྡུག་བསྔལ་མི་འབྱུང་ཞིང་ལམ་སྣ་དང་བསུ་མ་མཛད་དུ་གསོལ། མ་ཧོ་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 མ་ཧོ། ཨོཾ་ཨཱཿཧཱུྃ། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་མཚན། སྐལ་བ་བཟང་པོའི་སངས་རྒྱས་2002། སངས་རྒྱས་དགའ་བའི་དཔལ་ལ་སོགས། ཕྱོགས་བཅུ་དང་མར་མེ་མཛད་དང་རྣམ་གཟིགས་ལ་སོགས། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྒྲ་གཅན་འཛིན་ལ་སོགས། ཉན་ཐོས་ཀྱི་དགེ་འདུན་ཟུང་ཞིག་ཡ་བརྒྱད་རང་སངས་རྒྱས་རིགས་གཉིས། གནས་བརྟན་ཆེན་པོ་16་འཁོར་དགྲ་བཅོམ་པའི་ཚོགས་བསམ་གྱིས་མི་ཁྱབ་པ་དང་བཅས་པ་རྣམས་ལ་འབུལ་ལོ། བདག་གི་སོ་སོར་ཐར་པའི་སྡོམ་པ་དང་། ངན་སོང་གསུམ་དང་མི་ཁོམ་པའི་གནས་རིས་ལས་ཐར་ཏེ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་ཅིག། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། འཕགས་པ་འཇམ་དཔལ་གྱི་མཚན། བྱང་ཆུབ་སེམས་དཔའི་དགེ་འདུན་ཉེ་བའི་སྲས་བརྒྱད། རྡོ་རྗེ་སྙིང་པོ་དང་བློ་གྲོས་མི་ཟད་པ་ལ་སོགས་བསྐལ་བཟང་གི་སེམས་དཔའ་16་མཆོད་པ་དང་རྟག་ཏུ་ངུ་ལ་སོགས་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་རྣམས་ལ་འབུལ་ལོ། བདག་གིས་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། ལྟུང་བ་ཉམས་སུ་མྱོང་བ་མཐའ་དག་ལྷག་མེད་དུ་བྱང་སྟེ་ཐེག་པ་ཆེན་པོའི་ལམ་ལ་བར་ཆད་མེད་པར་གྱུར་ཅིག། ཨོཾ་ཨཱཿཨོཾ་ཨཱཿཨོཾ་ཨཱཿཨོཾ། ཨོཾ་ཨཱཿཧོ། ཡེ་ཤེས་དང་ལས་ལ་གྲུབ་པའི་ཆོས་སྐྱོང་མ་མགོན་ལྕམ་དྲལ་དཔལ་མགོན་75་དྲེགས་པ་ཕོ་རྒྱས་མོ། ལྷ་ཀླུ་ཡུལ་ལྷ་གཞི་བདག་འཛམ་བུ་གླིང་གི་ཞིང་འཛིན་ལ་གནས་པའི་དགེ་བསྙེན་དཀར་ཕྱོགས་སྐྱོང་བ་མིང་དང་མཚན་ནས་མ་ཐོན་པ་ཐམས་ཅད་འབུལ་ལོ། སངས་རྒྱས་ཀྱི་བསྟན་པ་སྲུང་། དཀོན་མཆོག་གི་དབུ་འཕང་བསྟོད། འཇིག་རྟེན་གྱི་ཁམས་སུ་ཆར་ཆུ་དུས་སུ་ཕོབ། ནད་མུག་འཁྲུག་རྩོད་སོགས་རྣལ་འབྱོར་པ་བདག་ཅག་ཆོས་སྒྲུབ་པའི་བར་ཆད་སྲུང་ཞིང་ཡོན་བདག་དང་གནས་མ་མཛད་དུ་གསོལ། ཨོཾ་ཨཱཿཧོ། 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 གཞན་ཡང་ལྷ་ཀླུ་མི་དང་བྲམ་ཟེ་དྲང་སྲོང་བསྟན་འཛིན་གྲུབ་པའི་ཚོགས། གནོད་སྦྱིན་ཛམ་བྷ་ལ། ལྷན་ཅིག་སྐྱེས་པའི་ལྷ། འགོ་བའི་ལྷ་ལྔ། ཁྱིམ་ལྷ་དང་ཞིང་ལྷ་ལ་སོགས། གར་བྱེད་དབང་ཐང་རྒྱས་པའི་ལྷ། འབྱུང་བ་བཞི་དང་རི་དྭགས་ནགས་ཚལ་གྱི་ལྷ་རྣམས་ལ་འབུལ་ལོ། བདག་གི་ལེགས་པ་དང་དཀར་པོའི་ཕྱོགས་ཐམས་ཅད་ཀྱི་སྡོང་གྲོགས་མཛད་དུ་གསོལ། ཨོཾ་ཨཱཿཧོ། ཨོཾ་ཨཱཿཧོ། དྲི་ཟའི་རྒྱལ་པོ་ལྗོན་པ་རྟ་མགོ་ཅན་དང་ཀླུ་དང་ག་ལ་སྲིད་པའི་དྲི་ཟ་རབ་དགའ་མིའམ་ཅི། གྲོང་ཁྱེར་བར་སྣང་ལ་གནས་བཅས་པའི་སྡེ་ཚན་གྱིས་མཚོན་གདོན་གྱི་རིགས་སུ་གྱུར་པ་ཐམས་ཅད་དང་། ལན་ཆགས་ཤ་འཁོན་ཆགས་པའི་རིགས། འཕྲོག་མ་མ་བུ་500། བགེགས་རིགས་སྟོང་ཕྲག་80་དང་བཅས་པའི་ཚོགས་ལ་འབུལ་ལོ། དོན་དང་གནོད་པ་མ། ཁ་རྗེ་དང་དབང་ཐང་མ་འཕྲོག། རུ་ང་དང་གདུག་རྩུབ་སྤོངས་ཤིག། ཨོཾ་ཨཱཿཧོ། ཨོཾ་ཨཱཿཧོ། ཁྱད་པར་དུ་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞིས་བསྡུས་པའི་སྙིང་རྗེ་མགྲོན་དུ་གྱུར་པ་ཐམས་ཅད་དང་། དབུལ་ཞིང་ཕོངས་པར་གྱུར་ཡི་དྭགས་སྡེ་ཚན་གཉིས། ཁར་སང་དང་གནངས་སང་ན་ནིང་གི་ལོ་ཟླ་ཞག་དུས། སྔ་མའི་ལུས་རྟེན་བོར། ཕྱི་མའི་ལུས་རྟེན་མ་རྙེད། སྲིད་པ་བར་མ་དོ། ཉམ་ང་བའི་འཕྲང་ལ་སྐྱབས་དང་སྐྱོབ་པ་མེད་པ། མགོན་དང་དཔུང་གཉེན། སྔོན་གྱི་བསགས་རྒྱ་མེད་པ། དགེ་བའི་རང་མདངས་ཉུང་། མིང་བཞི་འདུས་པའི་ཕུང་པོ། ཚོར་བ་སྡུག་བསྔལ་གྱི་རང་བཞིན། འཇིགས་སྐྲག་འཁྲུལ་སྣང་གིས་མནར་བ། འཁྱག་ལྟོགས་སྐོམ་གསུམ་གྱིས་གདུང་བ། ཚེ་ཚད་ལ་ངེས་པ་མེད་པ། བྱ་ཕྲུག་རླུང་གིས་བཏེགས་པ་བཞིན། གར་འགྲོའི་རང་དབང་དང་བྲལ། བར་དོའི་སེམས་ཅན་ཚེ་ལས་འདས་པ་འདས་མ་གཙོ་བོ་བྱས་པའི་བར་དོར་གནས་པ་ཐམས་ཅད་ལ་འབུལ་ལོ། གནས་གྲོགས་ལོངས་སྤྱོད་བཟའ་བཏུང་ཕུན་སུམ་ཚོགས་པ་དང་། བག་ཕེབས་པར་གྱུར་ཅིག། དེ་ལྟར་གྱུར་པའི་མོད་ལ་འཕགས་པ་སྤྱན་རས་གཟིགས། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་རྟོགས་ནས། བར་དོ་ལ་བར་དོ་ཡིན་པ་ངོ་ཤེས། འཁྲུལ་སྣང་སྐྱེས་ཏེ་བླ་མ་དང་དཀོན་མཆོག་ཡི་དམ་དང་ལྟ་བ་རྗེས་སུ་དྲན། ལས་ངན་པའི་སྒྲིབ་པ་སྐད་ཅིག་ལ་རང་དབང་དུ་བདེ་བ་ཅན་དང་པདྨ་འོད་ལ་སོགས་པའི་ཞིང་ཁམས་ཁྱད་པར་བཙན་ཐབས་སུ་བགྲོད་ནུས་པར་ཤོག་ཅིག། རྒྱལ་བ་མཆོད་པས་མཉེས་གྱུར་ཅིག། ཐམས་ཅད་ཐུགས་དམ་བསྐང་གྱུར་ཅིག། རིགས་དྲུག་འདོད་པ་ཚིམ་གྱུར། ལན་ཆགས་བུ་ལོན་བྱང་གྱུར་ཅིག། ཁམས་གསུམ་དག་པའི་ཞིང་། སྲིད་གསུམ་ཐུགས་རྗེའི་མགྲོན། མ་ལུས་ཁྱབ་པའི་སྲས། ཆོས་ཉིད་ནུས་པའི་མཐུས། དེ་ཡི་མི་ཟད་པའི་གཏེར་ལ་ལོངས་སྤྱོད་པར་གྱུར་ཅིག། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆུ་འབེབས། དགེ་ལེགས་ཐམས་ཅད་འབྱུང་བའི་གནས། ཡིད་ལ་འདོད་པ་ཀུན་འགྲུབ་ཤོག། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པ། འཇིག་རྟེན་དག་ཀྱང་དར་བར་ཤོག། སྨན་སྣ་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་གྲུབ་པར། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཕྱག་གཡས་སུ་ཇོ་བོ་རྡོ་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་རྡོ་རྗེ་གདོང་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། ཡུལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། ཚེ་འདས་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡི་བདག་པཉྩ་དྲི་ཡ་ཨ་ཝ་བོ་དྷ་ན་ཡ་སྭཱ་ཧཱ།